གི་ཚུལ་འདིས་མཚན་ཉིད་དོན་ཤེས་བྱ་དེའང་རྣམ་པར་སོང་། ཤེས་པ་ཁྱད་པར་བྱེད་པ་དེ་ངོ་བོ་ཉིད་གང་མཚོན་བྱ་ཡང་ཞེས་པའི་སྐབས་སུ། ཐེག་ཆེན་སྦྱོར་བའི་མཚན་ཉིད་ཀྱི་མཐའ་དཔྱད་པ་ལ། སྤྱིར་མཚན་མཚོན་འགལ་མི་འགལ་ལ་དཔྱད་པ། འདིར་བསྟན་མཚོན་ཡུལ་ལ་དཔྱད་པ། མཐའ་དཔྱད་པ། མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ། གཞུང་སོ་སོའི་དོན་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ། གཞུང་སོ་སོའི་མ་རེད། གསུམ་པ་མཚན་ཉིད་སོ་སོའི་ངོ་བོ་ལ་མཐའ་དཔྱད་པ་ལ་གཞན་ལུགས་དགག་པ། རང་ལུགས་བཤད་པ། རྩོད་པ་སྤོང་བ་གསུམ་ཡོད་པའི་ནང་ནས། དང་པོ་གཞན་ལུགས་དགག་པ། གཉིས་པ་རང་ལུགས་བཤད་པ་གོང་དུ་སོང་ནས་གསུམ་པ་རྩོད་པ་སྤོང་བ་ལ་ཁ་ཅིག་ད་དེ་རྩོད་པ་དེ་རང་ལུགས་སྟེང་དུ་ཡོད་པ་ཡིན་དུས། རང་ལུགས་ལ་དེ་ནས་ཤེས་མཚན་བྱེད་མཚན་ཁྱད་མཚན་གསུམ་དེ། དེ་མིན་ལས་འབྱེད་པའི་མཚན་ཉིད་ཡིན་པར་ཁས་བླངས། ངོ་བོ་ཉིད་མཚན་དེ་མཚོན་བྱ་ཡིན་པར་ཁས་བླངས་པ་རེད། ད་དེ་ཟེར་དུས་ཁོས་འགྲིག་མི་འདུག་ཟེར་བ་རེད། དེ་ནས་ཁྱེད་རང་གི་ཤེས་མཚན་དེ། དེ་མིན་ལས་འབྱེད་པའི་མཚན་ཉིད་ཡིན་པར་ཁས་བླངས་སོང་སྟེ། མཚན་ཉིད་ཡིན་པ་ཆགས་ཀྱི་མི་འདུག་བྱེད་མཚན་དེ་ཡང་དེ་མིན་ལས་འབྱེད་པའི་མཚན་ཉིད་ཡིན་པར་ཁས་བླངས་སོང་སྟེ་དེ་ཡང་འགྲིག་གི་མི་འདུག་ཁྱད་མཚན་དེ་ཡང་དེ་མིན་ལས་འབྱེད་པའི་མཚན་ཉིད་ཡིན་པར་ཁས་བླངས་ཡང་དེ་འགྲིག་གི་མི་འདུག་ཟེར་ནས་རྟགས་གསལ་བཏང་གི་ཡོད་རེད། དེ་ལ་ཁ་ཅིག་ཤེས་མཚན་ཆོས་ཅན། བྱེད་གྲུབ་མིན་པར་ཐལ། མཚན་ཉིད་མིན་པར་ཐལ་ཟེར་བ་རེད། ཤེས་མཚན་ཆོས་ཅན། བྱེད་གྲུབ་མིན་པ་སྟེ། དེ་མིན་ལས་འབྱེད་པའི་མཚན་ཉིད་མ་ཡིན་པར་ཐལ། ལས་གྲུབ་ཡིན་པའི་ཕྱིར་ཟེར་ན། ཁྱོད་མཚོན་བྱ་ཡིན་པའི་ཕྱིར་ཏེ། ཆོས་ཅན། ཤེས་མཚན་ཁྱོད་ལ་མཚན་ཉིད་ཡོད་པའི་ཕྱིར་ཟེར་ན་ཁོས་བསམ་བློ་འདི་བཏང་སོང་རེད། ང་རང་ཚོ་ཤེས་མཚན་དེ་བྱེད་གྲུབ་ཡིན་ཟེར། ཡིན་ན་ཡང་ཤེས་མཚན་ལ་མཚན་ཉིད་ཡོད་པར་ཁས་བླངས་པ་རེད། དེ་རེད་བ། དེ་ཁོས་ཟེར་དུས་བསམ་བློ་གཏོང་ཕྱོགས་རེད། ཤེས་མཚན་དེ་མཚན་ཉིད་རེད་མི་འདུག་ཤེས་མཚན་དེ་མཚོན་བྱ་རེད་ཤག་ཟེར་བ། ཤེས་མཚན་མཚོན་བྱ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ལ་མཚན་ཉིད་འདུག་ཟེར་ལབ་པ་རེད། ད་ལྟ་གོང་དུ་ང་ཚོས་ཤེས་མཚན་གྱི་མཚན་ཉིད་བཞག་པ་རེད་བ། མཚོན་པར་བྱ་བའི་དེ་རེད་བ། ཤེས་མཚན་གྱི་མཚན་ཉིད་བཞག་འགྲོ་དུས་སྒང་ལ་གོང་དུ་དེ་རེད་བ། དེ་ནས་ཐེག་ཆེན་སྦྱོར་བའི་གཞི་ལམ་རྣམ་གསུམ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཟེར་ན་དེ་ཤེས་མཚན་གྱི་མཚན་ཉིད་རེད། ད་དེ་འདྲ་དུས་ཤེས་མཚན་མཚོན་བྱ་ཆགས་སོང་རེད། དེ་ཡིན་དུས་དེ་རེད་ཁོས་ལབ་ཀྱི་ཡོད་རེད། བྱས་ཙང་ཤེས་མཚན་ཆོས་ཅན། བྱེད་གྲུབ་མིན་པར་ཐལ་ཏེ། ཁྱོད་དེ་མིན་ལས་འབྱེད་པའི་མཚན་ཉིད་མ་ཡིན་པར་ཐལ། ལས་གྲུབ་སྟེ་ཁྱོད་མཚོན་བྱ་ཡིན་པའི་ཕྱིར་ཏེ། ཁྱོད་མཚོན་པར་བྱ་བའི་གཞིར་གྱུར་པ་ཡིན་པའི་ཕྱིར་ཏེ། ཁྱོད་ལ་མཚན་ཉིད་ཐེག་ཆེན་སྦྱོར་བའི་གཞི་ལམ་རྣམ་གསུམ་གང་རུང་གི་གནས་ལུགས་རྟོགས་པའི་ཁྱད་པར་ཟེར་མཁན་དེ་ཡོད་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནི་ཐལ་འགྱུར་ལ་བྱེད་གྲུབ་མིན་པར་ཐལ་ཟེར་ལ་ཁྱེད་རང་གིས་འདོད་ལན་སྤྲད་པ་ཡིན་ན། ཨ་ནི་གོང་དུ་ཁྱེད་རང་གིས་དེ་ནི་ཤེས་མཚན་ཁྱད་མཚན་བྱེད་མཚན་གསུམ་པོ་དེ་བྱེད་གྲུབ་སྟེ། དེ་མིན་ལས་འབྱེད་པའི་མཚན་ཉིད་ཡིན་ཟེར་ནས་ཁས་བླངས་པ་དེ་དམ་བཅའ་བུད་ཟེར་བྱུང་ན་ཟེར་བ་རེད། དེ་ནི་ཁྱབ་པ་ཡོད་མ་རེད་ཟེར་བ་རེད། ད་ག་རེ་ཟེར་ན། རང་ལྡོག་ལ་རང་ལྡོག་ལ་མཚན་ཉིད་མ་ཡིན་ན་ཡང་དོན་ལྡོག་ལ་མཚན་ཉིད་ཡིན་མཁན་ཅིག་ཡོང་གི་རེད་ཟེར་བ་རེད། ད་འདི་ཤེས་མཚན་དེ་རང་ལྡོག་ལ་མཚོན་བྱ་རེད། བྱས་ཙང་ཁོ་ལ་མཚན་ཉིད་ཡོད་རེད། ཡིན་ན་ཤེས་མཚན་གྱི་དོན་ལྡོག་དེ་མཚན་ཉིད་རེད། བྱས་ཙང་དེ་ཡིན་དུས་མཚན་ཉིད་མ་ཡིན་པ་ཆགས་ཀྱི་མ་རེད་ཟེར་བ་རེད། ད་འདི་རེད། བྱས་ཐལ་འགྱུར་དེ་བཏང་པ་རེད་བ། བྱས་རྩ་བའི་ཐལ་འགྱུར་དེ་དེ་ནས་ལས་གྲུབ་པའི་ཤེས་མཚན་ཆོས་ཅན། བྱེད་གྲུབ་མིན་པར་ཐལ། ལས་གྲུབ་ཡིན་པའི་ཕྱིར་ཟེར་དེ་བསམ་བློ་གཏོང་ས་འདྲ་པོ་དེ་རང་ལྡོག་ལ་ལས་གྲུབ་ཡིན་ན་དེ་ནས་དོན་ལྡོག་ལ་བྱེད་གྲུབ་མིན་པའི་ཁྱབ་པ་མེད་རེད་ཟེར་བ། ད་མདོར་ན་རྩ་བའི་ཐལ་འགྱུར་ལ་ང་རང་ཚོ་ལུགས་ལ་མ་ཁྱབ་པ་རེད། མ་ཁྱབ་ཟེར་བ་རེད། གལ་སྲིད་ཁྱབ་ན་ཁྱེད་རང་ལ་ཡང་སྐྱོན་འདི་ཡོང་གི་རེད་ཟེར་བ། ག་རེ་ཟེར་ན། དཔེར་ན་ཚུལ་གསུམ་པོ་དེ་མཚན་ཉིད་རེད། དངོས་གནས་བྱས་ན། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་གསུམ་པོ་དེ་མཚན་ཉིད་རེད་དེ། ཡང་ཕྱོགས་ཆོས་ཁོ་རང་མཚོན་བྱ་ལ་འགྲོ་བའི་སྐབས་ཅིག་ཡོད་རེད། བྱས་ཙང་། ཕྱོགས་ཆོས་ཀྱི་རང་ལྡོག་མཚོན་བྱ་ཡིན་ན་ཡང་། ཕྱོགས་ཆོས་ཁོ་རང་གི་དོན་ལྡོག་དེ་མཚན་ཉིད་རེད་དེ་ཡོད་རེད། བྱས་ཙང་དཔེ་དེ་ནང་བཞིན་དེ་ནི་གཅིག་པ་གཅིག་རྐྱང་རེད། འོ་ན་ཚུལ་གསུམ་པོ་དེ་ཟེར་བ་རེད། ཕྱོགས་ཆོས་རྗེས་ཁྱབ་ལྡོག་ཁྱབ་དེ་ཚུལ་གསུམ་པོ་དེ་བྱེད་གྲུབ་སྟེ། དེ་མིན་ལས་འབྱེད་པའི་མཚན་ཉིད་མ་ཡིན་པར་ཐལ་ཟེར་བ་རེད། ཕྱོགས་ཆོས་དེ་དེ་མིན་ལས་བྱེད་གྲུབ་སྟེ་དེ་མིན་ལས་འབྱེད་པའི་མཚན་ཉིད་མ་ཡིན་པའི་ཕྱིར་ཏེ། ལས་གྲུབ་ཡིན་པའི་ཕྱིར་ཏེ། ཕྱོགས་ཆོས་ཁོ་ལ་དེ་ནི་མཚན་ཉིད་ཡོད་པའི་ཕྱིར་ཟེར་བ། དཔེར་ན་ང་ཚོ་ཚད་མ་ཁྲིད་པའི་སྐབས་སུ་ཕྱོགས་ཆོས་ཀྱི་མཚན་ཉིད་ལ་ཤེས་འདོད་ལ་རྟག་འཛིན་ཚད་མས་དྲངས་པའི་ངེས་ཤེས་ཀྱིས་རྟགས་ཤེས་འདོད་ཆོས་ཅན་ལ་འགོད་ཚུལ་དང་མཐུན་པར་ཡོད་པར་ཉིད་དུ་ངེས་པའི་སྒོ་ནས་གཙོ་བོར་སྒྲུབ་དགོས་པའི་རྟགས་ཀྱི་ཚུལ་ཟེར་མཁན་དེ་ཕྱོགས་ཆོས་ཀྱི་མཚན་ཉིད་རེད། དེའི་སྐབས་སུ་ཕྱོགས་ཆོས་དེ་མཚོན་བྱ་རེད། ཡིན་ན་ཡང་། དེ་ནི་ཡིན་ན་ཡང་ཕྱོགས་ཆོས་ཀྱི་མཚན་ཉིད་ལ་འགྲོ་བའི་སྐབས་ཅིག་ཡོད་རེད། བྱས་ཙང་ཕྱོགས་ཆོས་དེ་རང་ལྡོག་ལ་མཚོན་བྱ་ཡིན་ན་ཡང་དོན་ལྡོག་ལ་མཚན་ཉིད་རེད་དེ་ཡོད་རེད། དཔེ་དེ་ན་ཤེས་མཚན་དེ་རང་ལྡོག་ལ་མཚོན་བྱ་ཡིན་ན་ཡང་དོན་ལྡོག་ལ་མཚན་ཉིད་རེད་དེ་ཡོད་རེད། བྱས་ཙང་ཁྱབ་པ་ཡོད་མ་རེད། ཁྱབ་ན་འདི་ལ་ཡང་སྐྱོན་ཡོད་རེད་ཟེར་བ་རེད། བྱས་ཙང་ཚུལ་གསུམ་དེ་རྗེས་གྲུབ་མ་ཡིན་པར་ཐལ། ཕྱོགས་ཆོས་དེ་རྗེས་གྲུབ་མིན་པའི་ཕྱིར་ཏེ། ཕྱོགས་ཆོས་དེ་ལས་གྲུབ་ཡིན་པའི་ཕྱིར་ཏེ། ཕྱོགས་ཆོས་ཁྱོད་ལ་མཚན་ཉིད་ཡོད་པའི་ཕྱིར་ཟེར། དེའི་གི་འགྲོ་སྟངས་ཀྱི་ཁྱབ་པ་ཚང་མ་ཁྱོད་རང་ཁས་བླངས་སོང་ཟེར་བ་རེད། ག་རེ་ཟེར་ན། རང་ལྡོག་ལ་མཚོན་བྱ་ཡིན་ན། དེ་ནི་དངོས་གནས་བྱས་ན་དོན་ལྡོག་ལ་མཚན་ཉིད་མིན་པའི་ཁྱབ་པ་ཡོད་མ་རེད། དེ་ཁྱེད་རང་གིས་གོང་དུ་ཐལ་འགྱུར་བཏང་བའི་ཁྱབ་པ་ཁས་བླངས་སོང་ཟེར་བ། དེ་ཁས་བླངས་ན་དེ་ནི་ཕྱོགས་ཆོས་དེ་དེ་ནི་མཚན་ཉིད་མ་ཡིན་པ། ཕྱོགས་ཆོས་མཚན་ཉིད་མ་ཡིན་དུས་དེ་ནི་ཚུལ་གསུམ་མཚན་ཉིད་མ་ཡིན་པ་ཆགས་ཀྱི་རེད་ཟེར་བ་རེད། ཁྱབ་པ་ཁས། འདི་བཏང་བ་རེད། བྱས་ཙང་འདི་ཐལ་འགྱུར་དེ་བསམ་བློ་གཏོང་ས་འདྲ་པོ་དེ། ཤེས་མཚན་ཆོས་ཅན་རྗེས་གྲུབ་མིན་པར་ཐལ། ལས་གྲུབ་ཡིན་པའི་ཕྱིར་ཞེས་པའི་སྐབས་སུ། དེ་ནི་ལས་གྲུབ་ཡིན་པའི་ཕྱིར་ཟེར་ཏེ། རང་ལྡོག་ལ་མཚོན་བྱ་ཡིན་པའི་ཕྱིར་བཏང་ཡིན་པ་རེད། རང་ལྡོག་ལ་མཚོན་བྱ་ཡིན་ན་དོན་ལྡོག་ལ་མཚན་ཉིད་མ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་ཡིན་དུས་ཁྱབ་པ་མེད་པའི་ཐལ་འགྱུར་བཏང་བ་བྱས་ཙང་ང་རང་ཚོ་ལ་ཁྱེད་རང་གི་ཐལ་འགྱུར་ལ་མ་ཁྱབ་ཟེར་འགྲོ་གི་རེད། ད་མ་ཁྱབ་ཟེར་ལན་སྤྲད་ཚར་དུས་གལ་སྲིད་ཁྱབ་པ་ཡོད་པ་ཡིན་ན་རྒྱུ་མཚན་མཚུངས་པ་ཡིན་དུས་ཚུལ་གསུམ་པོ་དེ་ཆོས་ཅན། རྗེས་གྲུབ་མ་ཡིན་པར་ཐལ། ཕྱོགས་ཆོས་དེ་རྗེས་གྲུབ་མིན་པའི་ཕྱིར་ཏེ། ཕྱོགས་ཆོས་དེ་ལས་གྲུབ་ཡིན་པའི་ཕྱིར་ཏེ། ཁྱོད་ལ་མཚན་ཉིད་ཡོད་པའི་ཕྱིར་ཁྱབ་པ་ཁས་ཟེར་བ་རེད། འགྲོ་སྟངས་གཅིག་པ་རེད། ཡང་ཁོ་གི་རང་ལུགས་ཀྱི་སྟེང་དུ་ཐལ་འགྱུར་གཞན་དག་ཅིག་བཏང་བ་རེད། ཐེག་ཆེན་སྦྱོར་བའི་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་ལ་ཟེར། ད་ཐེག་ཆེན་སྦྱོར་བ་ལ་མཚན་ཉིད་བཞི་ཡོད་རེད་བ། ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གཅིག་དང་། རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་གསུམ་ཟེར་ནས་འགྲེལ་པ་དོན་གསལ་ལ་གསུངས་པ་རེད། ད་ཐེག་ཆེན་སྦྱོར་བ་དེ་ལ་མཚན་ཉིད་བཞི་ཡོད་ཟེར་ལབ་དགོས་རེད། མཚན་ཉིད་བཞི་ནང་ནས་གསུམ་དེ་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན། མཚན་ཉིད་གཅིག་ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ཡིན་ཟེར་དགོས་རེད། དཔེར་ན་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ། དཔེར་ན་དེ་རེད་བ། ག་སོ་རེད། ཁྱད་མཚན། ཤེས་མཚན། བྱེད་མཚན་ལྟ་བུ་རེད། ལས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་ནི་ངོ་བོ་ཉིད་མཚན་ལྟ་བུ་རེད། བྱས་ཙང་ད་ཁོས་གི་ང་རང་ཚོ་གི་ད་དེ་ག་སོ་རེད། ཐལ་འགྱུར་དེ་ལ་དེ་ནས་ང་རང་ཚོ་གི་ད་ལྟ་དེ་ག་སོ་རེད། ཐལ་འགྱུར་དེ་ལ་ད་ཁོས་འདོད་ལན་སྤྲད་འདུག་བསམ་པ་སོགས་རེད། ཐལ་འགྱུར་དེ་རྩ་བའི་ཐལ་འགྱུར་དེ་ལ་ལན་གྱིས་ལྡོག་ཏུ་མེད་པའི་ཐལ་འགྱུར་ཡིན་བསམ་ནས་དེ་གི་ལན་ལྡོག་མེད་དུ་ཁས་ལེན་ནས་ད་ཤེས་མཚན་དེ་དེ་ནི་རྗེས་གྲུབ་མ་ཡིན་པ་ཁས་བླངས་འདུག་བསམ་གྱི་ཡོད་རེད། གཙོ་ཆེ་ཤོས་ཐལ་འགྱུར་དང་པོ་དེ་ལ་ལན་སྤྲད་ཐུབ་ཀྱི་མ་རེད་བསམ་པ་རེད། ད་ལན་སྤྲད་མ་ཐུབ་ན་ཡང་ན་ལན་སྤྲད་པ་ཡིན་ན་ཡང་རྗེས་གྲུབ་མིན་པར་ཐལ་ཟེར་འདོད་ལན་མ་གཏོགས་འགྲོ་ས་ཡོད་མ། འདོད་ལན་སྤྲད་ན་ཨ་ནི་སྐྱོན་གཉིས་པ་དེ་ཡོང་གི་རེད་ཟེར་བ་རེད། ཐེག་ཆེན་སྦྱོར་བའི་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་ལ་སྤྱིར་བཏང་ནས་རྣམ་པ་གསུམ་ཡོད་པ་ཡིན་ན་ཡང་ད་ཁྱེད་རང་ལྟར་ན་རྣམ་པ་གསུམ་མེད་པར་ཐལ། ཤེས་མཚན་དེ་རྗེས་གྲུབ་མ་ཡིན་པར་ད་ལྟ་རང་ཁས་བླངས་པའི་ཕྱིར་ཟེར་བ་རེད། ཡང་ན་ཤེས་མཚན་དེ་རང་ལྡོག་ལ་རྗེས་གྲུབ། ཤེས་མཚན་དེ་རང་ལྡོག་ལ་རྗེས་གྲུབ་མ་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་ཡང་འགྲིག་གི་ཡོད་རེད། ག་རེ་ཟེར་ན། མ་ཁྱབ་ཟེར་ལབ་པ་རེད་བ། ང་ཚོས་མ་ཁྱབ་ཟེར། དེ་རྩ་བའི་ད་ལྟ་དེ་ཐལ་འགྱུར་གཉིས་པ་ཡོང་སྟངས་འདྲ་པོ་དེ་ང་རང་ཚོ་གིས་མ་ཁྱབ་ཟེར་ལན་སྤྲད་སོང་རེད། མ་ཁྱབ་ཟེར་ལན་སྤྲད་འགྲོ་དུས་རང་ལྡོག་ལ་མཚོན་བྱ་ཡིན་ན། དོན་ལྡོག་ལ་མཚན་ཉིད་མིན་པས་མ་ཁྱབ་ཟེར་ལན་སྤྲད་པ་རེད། དེའི་སྐབས་སུ་ཨ་ནི་ད་ང་ཚོ་རེད་དེ། ཤེས་མཚན་དེ་རང་ལྡོག་ལ་རྗེས་གྲུབ་མིན་ཟེར་ཁས་བླངས་སོང་བ་རེད། བྱས་ཙང་ཁོས་ཁྱེར་འོང་རེད། ཤེས་མཚན་རྗེས་གྲུབ་མིན་པའི་ཕྱིར་ཟེར་དུས། ཤེས་མཚན་ང་རང་ཚོས་མ་ཁྱབ་ཟེར་བའི་སྐབས་སུ་ཁས་བླངས་སོང་རེད། ཤེས་མཚན་དེ་རྗེས་གྲུབ་སྟེ་རང་ལྡོག་ལ། དེ་ནི་རང་ལྡོག་ལ་མཚན་ཉིད་མིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། འདི་ལ་འགྲོ་ས་ཅིག་དགོས་ཀྱི་རེད། ག་དུས་ཁས་བླངས་པ་རེད་ཟེར་ན། ཤེས་མཚན་རྗེས་གྲུབ་མིན་པའི་ཕྱིར་ཟེར་ན། ཤེས་མཚན་དེ་རྗེས་གྲུབ་སྟེ་རང་ལྡོག་ལ་རྗེས་གྲུབ་མིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ག་དུས་ཁས་བླངས་སོང་ཟེར་ན། ངའི་ཐལ་འགྱུར་གཏོང་བའི་སྐབས་སུ་ཁྱེད་རང་གི་ཐལ་འགྱུར་ལ་ཁྱབ་པ་མི་འདུག་གལ་སྲིད་ཁྱབ་ན་སྐྱོན་འདི་ལྟ་བུ་ཡོད་ཟེར་ན། དེ་འདྲའི་ཐལ་འགྱུར་བཏང་བའི་ཁས་བླངས་སོང་ཟེར་བ་རེད། ད་ང་རང་ཚོས་ལན་སྤྲོད་དུས་ད་དུང་ཡང་ཁྱབ་པ་མི་འདུག་ཟེར་བ་རེད། ག་རེ་ཟེར་ན་མ་ཁྱབ་སྟེ་ཟེར་དུས། ཤེས་མཚན་དེ་རང་ལྡོག་ལ་རྗེས་གྲུབ་མིན་ན་ཡང་། ཐེག་ཆེན་སྦྱོར་བའི་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་ལ་རྣམ་པ་གསུམ་དུ་མེད་པས་མ་ཁྱབ་ཟེར་བ་ད་དུང་ཡང་ཡོད་པ་རེད། ག་རེ་ཟེར་ན་ཤེས་མཚན་རང་ལྡོག་ལ་རྗེས་གྲུབ་མ་རེད་དེ། ཤེས་མཚན་དེ་དོན་ལྡོག་ལ་རྗེས་གྲུབ་རེད་དེ་ཡོད་རེད། དེ་ཡིན་དུས་ཨ་ནི་རྣམ་པ་གསུམ་རང་འཇགས་བསྡད་ཀྱི་རེད་ཟེར་བ་རེད། འདི་རེད། མ་ཁྱབ་སྟེ། ཤེས་མཚན་རང་ལྡོག་ལ། རང་ལྡོག་ཟེར་ན། ཤེས་མཚན་ཁོ་རང་ཟེར་བ་རེད། ཤེས་མཚན་ཁོ་རང་ལས་གྲུབ་རེད། ཤེས་མཚན་ཁོ་རང་མཚོན་བྱ་རེད། ཡིན་ན་ཡང་ཤེས་མཚན་གྱི་དོན་ལྡོག་ཤེས་མཚན་གྱི་དོན་དག་དེ་རྗེས་གྲུབ་ཀྱི་མཚན་ཉིད་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཁྱོད་རང་གི་ད་ལྟའི་ཐལ་འགྱུར་གཉིས་པ་དེ་ཡང་མ་ཁྱབ་པ་རེད་ཟེར་བ་རེད། ཤེས་མཚན་རང་ལྡོག་ལ་ལས་གྲུབ་རེད། དེའི་རྒྱུ་མཚན་གྱི་ཐོག་ནས་གོང་དུ་ཐལ་འགྱུར་སྔ་མ་ཕྱི་མ་གཉིས་ཆ་ལ་མ་ཁྱབ་ལབ་རེད། ཤེས་མཚན་གྱི་དོན་ལྡོག་དེ་རྗེས་གྲུབ་རེད། བྱས་ཙང་དེའི་སྐབས་ཐལ་འགྱུར་སྔ་མ་ཕྱི་མ་ལ་མ་ཁྱབ་ལབ་ཡིན་ཟེར་བ་རེད། དེས་ཁྱད་མཚན་སོགས་རྩོད་སྤོང་ཡང་རྟོགས་པར་བྱའོ། གོང་གི་རྩོད་སྤོང་དེས་ཁྱད་མཚན་དང་བྱེད་མཚན་གཉིས་ཀྱི་རྩོད་སྤོང་ཡང་དེ་ནང་བཞིན་རྟོགས་པར་བྱའོ། འགྲོ་སྟངས་གཅིག་པ་རེད། ཤེས་མཚན་ཆོས་ཅན་ཟེར་ཚབ་ལ། ཤེས་མཚན་ཆོས་ཅན་ཚབ་ལ་བྱེད་མཚན་དང་ཁྱད་མཚན་ཆོས་ཅན། རྗེས་གྲུབ་མ་ཡིན་པར་ཐལ། ལས་གྲུབ་ཡིན་པའི་ཕྱིར། འདོད་ན། ཤེས་ཁྱད་བྱེད་གསུམ་པོ་རྗེས་གྲུབ་ཡིན་པར་བུད་ཟེར་ན། དེའི་ལན་ལ་ཚུལ་གསུམ་པོ་རྗེས་གྲུབ་མིན་པར་ཐལ། ཕྱོགས་ཆོས་རྗེས་གྲུབ་མིན་པའི་ཕྱིར། ཁྱབ་པ་ཁེགས། ཐལ་འགྱུར་གཅིག་པ་གཅིག་རྐྱང་བཏང་དགོས་རེད་ཟེར་བ། ཡང་ཐེག་ཆེན་སྦྱོར་བའི་རྗེས་གྲུབ་ཀྱི་དབང་དུ་བྱས་པའི་མཚན་ཉིད་དེ་ལ་རྣམ་པ་གསུམ་མེད་པར་ཐལ། དེ་ནས་ཁྱད་མཚན་དང་བྱེད་མཚན་དེ་རྗེས་གྲུབ་མིན་པར་ཁས་བླངས་པའི་ཕྱིར་ཟེར་ན་མ་ཁྱབ་སྟེ། བྱེད་མཚན་དང་ཁྱད་མཚན་གྱི་རང་ལྡོག་ལ་ལས་གྲུབ་ཡིན་ཞིང་དོན་ལྡོག་ལ་རྗེས་གྲུབ་ཡིན། དེ་འདྲའི་གི་རྩོད་སྤོང་ཡང་རྟོགས་པར་བྱའོ་ཟེར་བ་རེད། ད་འདི་རེད། དཀའ་ལས་ཁག་ཤོས་ཅིག་རེད། ད་དེ་རྣམ་རྫོགས་སྦྱོར་བའི་སྐབས་སུ་མཚན་ཉིད་བཞི་པོ་དེ་དཀའ་ལས་ཁག་ཤོས་ཅིག་གྲངས་རེད། དེ་ཞིབ་ཆ་བྱེད་དགོས་རེད། འདིའི་སྐབས་སུ་ཀུན་མཁྱེན་གྱིས་ཞིབ་ཆ་ཞེ་པོ་ཅིག་གསུངས་བཞག་འདུག་ཡིན་ནའི་ད་ང་ཚོ་དུས་ཚོད་དེ་ཡང་མང་པོ་ཡོད་པ་ཡིན་དུས་ག་ལེ་ག་ལེ་བྱས་ནས་འགྲོ་ལོང་མེད་པ་རེད། དེ་རེད། ད་ཡག་པོ་བལྟ་དགོས་ས་འདི་ལ། ད་བཞི་པ་གཞུང་སོ་སོའི་དོན་དཔྱད་པ་ལ། དེ་ནི་དེ་བཞིན་གཤེགས་པ་འབྱུང་བ་དང་ཞེས་པའི་སྐབས་སུ་ཤེས་མཚན་མཚན་ཉིད་ཡིན་མིན་ལ་མཐའ་དཔྱད་པ། ཐེག་དམན་ལ་ཤེས་མཚན་ཡོད་མེད་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་གཉིས་ཡོད་པ་ལས་དང་པོ། ཤེས་མཚན་མཚན་ཉིད་ཡིན་མིན་མཐའ་དཔྱད་པ་ལ་མཁས་པ་ཁ་ཅིག་ཟེར་བ་རེད། དེ་མཚན་ཉིད་མ་ཡིན་ཏེ་ཟེར་ན་ཤེས་མཚན་དེ་མཚན་ཉིད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན་ཤེས་མཚན་དེའི་མཚན་ཉིད་ཡོད་པའི་ཕྱིར་ཟེར་བ། ད་ཁོས་ཟེར་དུས་ཤེས་མཚན་དེ་མཚན་ཉིད་མ་རེད། ཤེས་མཚན་ལ་མཚན་ཉིད་ཡོད་རེད་ཟེར་བ་རེད། ཟེར་དུས་ཤེས་མཚན་མཚོན་བྱ་རེད་ཁས་བླངས་འགྲོ་གི་རེད། དེ་མཚན་ཉིད་མ་ཡིན་ཏེ་ཟེར་ན་ཤེས་མཚན་དེ་མཚན་ཉིད་མིན་ཏེ། ཤེས་མཚན་དེའི་མཚན་ཉིད་ཡིན་པའི་ཕྱིར། ཤེས་མཚན་དེའི་མཚན་ཉིད་ཡོད་པའི་ཕྱིར། དེ་ཡིན་དུས་ཤེས་མཚན་མཚོན་བྱ་ཆགས་ཀྱི་རེད་མ་མཚན་ཉིད་ཆགས་ཀྱི་མ་རེད་ཟེར་བ་རེད། གཅིག་བྱས་པ་རེད། སྒྲུབ་བྱེད་གཅིག་བཀོད་པ་རེད། ཡང་ཁོ་གི་ཁ་ཅིག་དེ་གི། དེ་མཚན་ཉིད་ཡིན་ན། གལ་སྲིད་ཤེས་མཚན་དེ་མཚན་ཉིད་ཡིན་ན། དེ་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་ཞིང་ཟེར་ན། ཤེས་མཚན་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་ཞིང་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། ཤེས་མཚན་དེ་མཚན་ཉིད་ཡིན་ན། དེ་ནི་ཐེག་ཆེན་སྦྱོར་བ་དེ་ཤེས་མཚན་ཆགས་འགྲོ་གི་རེད་ཟེར་བ་རེད། དོན་དག་འདི་རེད། དེ་མཚན་ཉིད་ན་ཤེས་མཚན་དེ་མཚན་ཉིད་ཡིན་ན་ཤེས་མཚན་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་དུ་གྱུར་ཞིང་ཟེར། ད་འདི་ག་རེ་ལབ་དགོས་རེད་ཟེར་ན་ཤེས་མཚན་མཚན་ཉིད་ཡིན་ན་ཐེག་ཆེན་སྦྱོར་བ་དེ་ཤེས་མཚན་ཆགས་འགྲོ་གི་རེད་ཟེར་བ་རེད། འདི་ཁས་ལེན་ཐུབ་ས་རེད་པས་ཟེར་བ་རེད། འདོད་ན་འོ་འདི་ཁས་ལེན་ཐུབ། ཤེས་མཚན་མཚན་ཉིད་ཡིན། ཐེག་ཆེན་སྦྱོར་བ་དེ་ཤེས་མཚན་ཡིན་པར་འདོད་ཟེར་བ་ཡིན་ན་དེ་ནི་ཧ་ཅང་ཐལ་གི་རེད་ཟེར། ཁོས་ག་འདྲ་ཐལ་གི་རེད་ཟེར་ན། འོ་ན་ངོ་བོ་ཉིད་མཚན་ཆོས་ཅན། ཁྱོད་ཤེས་མཚན་ཡིན་པར་ཐལ། ཐེག་ཆེན་གྱི་སྦྱོར་བ་ཡིན་པའི་ཕྱིར། འདི་ཚང་མའི་ཁྱབ་པ་ད་ལྟར་ཁྱོད་རང་གི་དངོས། ད་ལྟར་ཁས་བླངས་ཟེར་བར་ཁྱབ་པ། ཞེས་པའི་མདོ་ནས་ཨ་ནི་ཤེས་མཚན་མཚན་ཉིད་ཡིན་པའི་གཞན་གྱི་འདོད་པ་དེ་ཕར་བཀག་ནས། ཨ་ནི་མཁས་པ་ཁ་ཅིག་ཁོ་རང་གི་རང་ལུགས་ལ་འདི་འདྲ་ལབ་ཀྱི་འདུག་ཟེར་བ་འདི་ཁ་ཅིག་གི་རང་ལུགས་རེད། ཨ་ནི་དེ་མཚོན་བྱ་ཁོ་ན་ཡིན་ཞིང་། ཤེས་མཚན་དེ་མཚོན་བྱ་ཁོ་ན་ཡིན་ཞིང་། ཤེས་མཚན་ཡིན་ན་མཚོན་བྱ་ཡིན་པས་ཁྱབ་པ་རེད་ཟེར་བ་རེད། ད་ཤེས་མཚན་དེ་མཚོན་བྱ་ཡིན་དུས་ཁོ་ལ་མཚན་ཉིད་དགོས་ཀྱི་རེད། ཨ་ནི་ཤེས་མཚན་གྱི་མཚན་ཉིད་ག་རེ་རེད་ལབ་ཡིན་ན། ཨ་ནི་དེའི་མཚན་ཉིད་ཟེར། ཤེས་མཚན་དེའི་མཚན་ཉིད། ཐེག་ཆེན་གྱི་སྦྱོར་བ་དེ། རང་དོན་རྟོགས་པའི་ཡོན་ཏན་དང་ལྡན་པར་མཚོན་པར་བྱེད་པའི་རྟོག་པ་དེ་ཤེས་མཚན་གྱི་མཚན་ཉིད་ཡིན་ཟེར་བ། ཐེག་ཆེན་གྱི་སྦྱོར་བ་ཁོ་ལ་ རང་དོན་རྟོགས་པའི་ཡོན་ཏན་ཡོད་པར་ཧ་གོ་བཅུག་མཁན་གྱི་རྟོག་པ་དེ་ལ་ཨ་ནི་ཤེས་མཚན་ཟེར་གྱི་རེད་ཟེར་བ། ད་འདི་མཚན་ཉིད་དེ་ག་རེ་མ་བྱུང་བ་རེད་ཟེར་དུས། འདི་མཚན་ཉིད་ད་ག་རང་ཤེས་མཚན་དུ་ཁས་བླངས་སོང་བ་རེད། འདི་མཚན་ཉིད་ད་ག་རང་མཚན་ཉིད་ད་ག་རང་ཤེས་མཚན་ཡིན་པར་ཁས་བླངས་སོང་བ་རེད། དེ་ཡིན་ན་ཤེས་མཚན་ལ་མཚན་ཉིད་ཡོད་པར་ཁས་བླངས་འགྲོ་དུས། ཨ་ནི་ཡང་དཀའ་ལས་ཁག་པོ་ཅིག་ཆགས་འགྲོ་བ་ཡིན་ཟེར་རོ་ཟེར་བ་རེད། འོ་ན་ཁྱོད་རང་གིས་བཞག་པའི་ཤེས་མཚན་གྱི་མཚན་ཉིད་དེ་ཆོས་ཅན་ཟེར། ད་ཁོ་མཚན་ཉིད་ཁོ་རང་ཤེས་མཚན་ཡིན་པར་ཁས་བླངས་སོང་བ་རེད། འོ་ན་ཁྱོད་རང་གིས་བཞག་པའི་ཤེས་མཚན་གྱི་མཚན་ཉིད་ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་དང་ལྡན་པ་མཚོན་པར་བྱེད་རྟོག་པ་ཟེར་མཁན་དེ་ཆོས་ཅན། ཁོ་ལ་ཁྱེད་རང་གིས་བཞག་པའི་མཚན་ཉིད་རང་དོན་ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་དང་ལྡན་པར་མཚོན་པར་བྱེད་པའི་རྟོག་པ་ཟེར་མཁན་དེ་ཡོད་པར་ཐལ། ཆོས་ཅན། དེ་མཚོན་བྱ་ཤེས་མཚན་ཡིན་པ་དེའི་ཕྱིར་ཟེར་བ། དེ་འདྲའི་ཐལ་འགྱུར་བཏང་དུས་འདོད་ན་ཟེར། འོ་མཚན་ཉིད་དེར་ཐལ་ཟེར་དུས་མཚན་ཉིད་དེ་ཡོད་པར་འདོད་དོ་ཟེར་ན། རེ་ཞིག་སོང་ཟེར། ད་གནས་སྐབས་ད་དང་པོར་གནས་སྐབས་ཁས་བླངས་ཟེར། ཁས་བླངས་ཤིག་ཟེར་བ་རེད། གནས་སྐབས་ཁས་བླངས། ད་ཐལ་འགྱུར་ག་རེ་བཏང་གི་རེད་ཟེར་ན། དེ་ཆོས་ཅན་ཟེར་ན། ད་མཚན་ཉིད་རིང་པོ་དེ་རེད། ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་དང་ལྡན་པར་མཚོན་པར་བྱེད་པའི་རྟོག་པ་ཞེས་པའི་ཁྱེད་རང་གིས་བཞག་པའི་མཚན་ཉིད་དེ་ཆོས་ཅན། ཁོ་ལ་ཡང་བསྐྱར་ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་ལྡན་པ་མཚོན་པར་བྱེད་མཁན་དེ་ཡིན་པར་ཐལ་ཟེར་བ་རེད། ཁྱོད་རང་གིས་བཞག་པའི་མཚན་ཉིད་དེ་ལ། ཁྱོད་རང་གིས་བཞག་པའི་མཚན་ཉིད་ཁོ་རང་རང་ཡང་བསྐྱར་ཡོད་པར་འདོད་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས། ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་ལྡན་པ་མཚོན་པར་བྱེད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ད་དེ་འདྲའི་ཅིག་མི་སྲིད་པ་འདྲ་བོ་ཆགས་འགྲོ་གི་རེད། རི་བོང་འདྲ་བོ་ཡིན་ན་མ་གཏོགས། དེ་འདྲ་ཡིན་དུས་རི་བོང་རྭ་ཆོས་ཅན། ཐེག་ཆེན་སྦྱོར་བ་རང་དོན་རྟོགས་པའི་ཡོན་ཏན་ལྡན་པ་མཚོན་པར་བྱེད་པའི་རྟོག་པ་ཡིན་པར་ཐལ། ཨ་ནི་མི་སྲིད་པ་གཅིག་ལ་ཡོན་ཏན་ཡོད་པ་ཡིན་དུས་རི་བོང་རྭ་མ་གཏོགས་འགྲོ་ས་མེད་པ་རེད། དེ་ཡིན་དུས་ཐེག་ཆེན་སྦྱོར་བའི་རང་དོན་རྟོགས་པའི་ཡོན་ཏན་ལྡན་པར་ཁས་བླངས་པའི་ཕྱིར། འདིའི་ཁྱབ་པ་ཁྱོད་རང་ལྟར་ན་དངོས་འགལ་ཟེར། ཁྱོད་རང་ལྟར་ན་ཁས་བླངས་ཡང་ཁས་ཡང་བླངས་ཚར་བ་རེད་ཟེར་བ་རེད། འོ་དེ་འདྲའི་ཅིག་ཐལ་འགྱུར་ཁོའི་སྟེང་དུ་བཏང་སོང་བ་རེད། བྱས་ཙང་དེ་ཡིན་དུས་གང་ལ། དེ་ག་རེ་བྱས་སོང་བ་རེད་ཟེར་དུས། འདི་རྙོག་དྲ་བཟོ་ས་འདྲ་བོ་དེ། ཤེས་མཚན་ཡིན་ན་མཚོན་བྱ་ཁོ་ན་ཡིན་པས་ཁྱབ་པ་ཁས་བླངས་བཞིན་དུ། ཤེས་མཚན་གྱི་མཚན་ཉིད་དེ་ཡང་དེ་ནི་ཤེས་མཚན་ཡིན་པར་ཁས་བླངས་སོང་བ་རེད། དེ་མ་བྱུང་བ་རེད། ཡང་ཤེས་མཚན་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ། ད་འདི་དེར་བ་ཤེས་མཚན་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ། ཐེག་ཆེན་སྦྱོར་བའི་ཤེས་པ་16ཕྲག་གསུམ་དེ་ཤེས་མཚན་ཡིན་པའི་ཕྱིར་ཟེར་དུས། ཐེག་ཆེན་སྦྱོར་བ་དེ་ལ་དཔེར་ན་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་16། ལམ་ཤེས་ཀྱི་སྦྱོར་བའི་ཤེས་མཚན་16། རྣམ་མཁྱེན་གྱི་སྦྱོར་བའི་ཤེས་མཚན་16་བསྡོམས་ན། ཐེག་ཆེན་སྦྱོར་བའི་ཤེས་མཚན་16ཕྲག་གསུམ་ཡོད་རེད། དེ་གསུམ་ཆར་ཤེས་མཚན་ཡིན་པ་ཁས་བླངས་སོང་ཟེར་བ་རེད། བྱས་ཙང་དེ་ཡིན་དུས་ཤེས་མཚན་དེ་ཐེག་ཆེན་སྦྱོར་བའི་མཚན་ཉིད་ཡིན་པར་ཐལ། ཐེག་ཆེན་སྦྱོར་བའི་ཤེས་མཚན་16་16་བྱས་པ་དེ་ནི་ཕྲག་གསུམ་པོ་གསུམ་ཆར་ཁྱེད་རང་གི་ཤེས་མཚན་ཡིན་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འོ་འདི་གི་ས་བཅད་དང་པོ་དེ་དེ་ནས་ཤེས་མཚན་མཚན་ཉིད་ཡིན་མིན་ལ་མཐའ་དཔྱད་པ་རེད། རང་ལུགས་འོག་ལ་ཡོང་གི་ཡོད་རེད། ད་གཉིས་པ་དེ་ས་བཅད་གཉིས་པ་རེད་བ། དེ་རེད་བ། གཞི་ཤེས་ཀྱི་སྦྱོར་བ་ལ། དེ་རེད་བ། ས་བཅད་གཉིས་པ། ས་བཅད་གཉིས་པ་ཐེག་དམན་ལ་ཤེས་མཚན་ཡོད་མེད་ལ་མཐའ་དཔྱད་པ་རེད། ཐེག་དམན་ལ་ཤེས་མཚན་ཡོད་རེད་དང་ཡོད་མ་རེད་མཐའ་དཔྱད་པ་ལ་ཡང་ཁ་ཅིག་འདི་རེད་ལབ་འདུག་ཟེར་བ་རེད། ཐེག་དམན་ལ་ཤེས་མཚན་ཡོད་པར་ཐལ་ཟེར། ཐེག་དམན་ལ་ཤེས་མཚན་ཡོད་དགོས་རེད། ཡོད་དགོས་ཀྱི་རེད་ཟེར་བ་རེད། ཐེག་དམན་ལ་ཤེས་མཚན་ཡོད་པར་ཐལ། ཐེག་དམན་དེ་ལ། ད་འདི་ཚོ་གོ་བདེ་པོ་རེད། ད་རེས་འདི་དེ་གོ་བདེ་འདུག་ཐེག་དམན་ལ་ཤེས་མཚན་ཡོད་པར་ཐལ། ཐེག་དམན་དེ་ལ་གཞི་ཤེས་ཀྱི་སྦྱོར་བའི་ཤེས་མཚན་ཡོད་པའི་ཕྱིར་ཏེ། ཐེག་དམན་དེ་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་པའི་ཕྱིར་ཏེ། ཐེག་དམན་དེ་ལ་གཞི་ཤེས་ཡོད་པའི་ཕྱིར། ཞེས་ཟེར་བཅུག་ན་ཟེར་བ་རེད། ད་རྩ་བའི་སྙིང་དོན་འདྲ་པོ་དེ། ཨ་ནི་ཐེག་དམན་ལ་གཞི་ཤེས་ཡོད་པ་ཡིན་དུས། ཐེག་དམན་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་རེད། ཐེག་དམན་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་པ་ཡིན་དུས། ཐེག་དམན་ལ་གཞི་ཤེས་སྦྱོར་བའི་ཤེས་མཚན་ཡོད་དགོས་ཀྱི་རེད་ཟེར། དེ་ཡོད་ན་ཐེག་དམན་ལ་ཤེས་མཚན་ཡོད་རེད་ཟེར། ཡ་ཡ་ཡ་ཕྱིན་པ་རེད། ཟེར་ན་ཟེར། ད་འདི་ན་ང་རང་ཚོ་ད་འདི་མ་འགྲིག་པ་རེད། འདི་སྐད་ཆ་དེ་ཚོ་ཁྱབ་པ་མེད་པའི་སྐད་ཆ་རེད་དེ་ཡོད་རེད། བྱས་ཙང་འགྲིག་མི་འདུག་ཟེར། མ་ཁྱབ། ཁྱབ་ཀྱི་ཡོད་ན་འདི་འདྲ་ཆགས་འགྲོ་གི་རེད་ཟེར། དེ་འདྲའི་ཐལ་འགྱུར་བཏང་གི་ཡོད་རེད་དེ། ཐལ་འགྱུར་གཏོང་ན་ཡང་ ཁྱབ་པ་ཡོད་མ་རེད་ཟེར་བ་རེད། གལ་སྲིད་ཁྱབ་ན་འོ་ན་ཐེག་དམན་ལ་གཞི་ཤེས་ཀྱི་རྣམ་པ་ཀུན་མངོན་པར་རྫོགས་པའི་སྦྱོར་བ་ཡོད་པར་ཐལ་ཟེར་ན། གཞི་ཤེས་ཡིན་པའི་རྣམ་རྫོགས་སྦྱོར་བ་ལ་ཟེར་བ་རེད། ད་འདི་ལ་ཐེག་དམན་ལ་གཞི་ཤེས་ཀྱི་རྣམ་པ་ཀུན་མངོན་པར་རྫོགས་པའི་སྦྱོར་བ་ཡོད་པར་ཐལ་ཟེར་ན། ཐེག་དམན་ལ་གཞི་ཤེས་ཡིན་པའི་རྣམ་རྫོགས་སྦྱོར་བ་ཡོད་པར་ཐལ། ཐེག་དམན་དེ་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ། ཁྱབ་པ་ཁས་ཟེར་དུས། ཐེག་དམན་དེ་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་ན། ཨ་ནི་ཐེག་དམན་དེ་ལ་གཞི་ཤེས་ཀྱི་རྣམ་པ་ཀུན་མངོན་པར་རྫོགས་པར་སྦྱོར་བ་ཡོད་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་སོང་ཟེར་བ། ད་འདོད་ན་ཟེར་དུས། ཨ་ནི། ཐེག་དམན་ལ་གཞི་ཤེས་ཀྱི་རྣམ་པ་ཀུན་མངོན་པར་རྫོགས་པའི་སྦྱོར་བ་ཡོད་པར་ཐལ་ཟེར་བ། འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་དམན་དེ་ལ་རྣམ་རྫོགས་སྦྱོར་བ་ཡོད་པར་ཐལ། རྒྱུ་མཚན་ག་རེ་ཡིན་ཟེར་ན། ཐེག་དམན་ལ་གཞི་ཤེས་ཀྱི་རྣམ་པ་ཀུན་མངོན་པར་རྫོགས་པའི་སྦྱོར་བ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཨ་ནི་ཐེག་དམན་ལ་བྱང་སེམས་ཀྱི་ཉམས་ལེན་ཡོད་པ་ཆགས་འགྲོ་གི་རེད། ད་དེ་ནས་བསམ་མི་ཁྱབ་སོགས་ཁྱད་པར་གྱིས་ཞེས་པའི་སྐབས་སུ། གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་ལ་མཐའ་དཔྱད། དེ་ནས་ཁྱད་མཚན་མཐོང་ལམ་ཁོ་ན་ལ། ད་ག་རེ་ཟེར་ན། རྣམ་རྫོགས་སྦྱོར་བའི་སྐབས་སུ་དངོས་གནས་བྱས་ན་ཁྱད་མཚན་དེ་ཐེག་ཆེན་གྱི་སྦྱོར་ལམ་ལ་ཡང་ཡོད་དགོས་ཀྱི་ཡོད་རེད། ཐེག་ཆེན་གྱི་མཐོང་ལམ་ལ་ཡང་ཡོད་དགོས་ཀྱི་རེད། ཐེག་ཆེན་གྱི་སྒོམ་ལམ་ལ་ཡང་ཡོད་དགོས་ཀྱི་རེད། ཡིན་ན་ཡང་ཁྱད་མཚན་བཤད་པའི་སྐབས་སུ་ཐེག་ཆེན་གྱི་མཐོང་ལམ་རྐྱང་པ་ལ་ཨ་ནི་ཁྱད་མཚན་བཤད་པ་མ་གཏོགས། ཨ་ནི་ཐེག་ཆེན་གྱི་སྦྱོར་ལམ་དང་ཐེག་ཆེན་གྱི་སྒོམ་ལམ་ལ་དེ་ནི་མ་བཤད་པ་རེད། དེ་ཡིན་དུས་ཁྱད་མཚན་ཐེག་ཆེན་མཐོང་ལམ་ཁོ་ན་ལ་སྦྱོར་དགོས་པའི་རྒྱུ་མཚན་གྱིས་མཐའ་དཔྱད་དགོས་རེད། དེས་མཐའ་དཔྱད་དགོས་རེད་བ། བྱས་ཙང་དེ་ཁྱད་མཚན་མཐོང་ལམ་ཁོ་ན་ལ་སྦྱོར་བའི་རྒྱུ་མཚན་ལ་མཐའ་དཔྱད་པ་དང་རྩ་བའི་ས་བཅད་གཉིས་ཡོད་པ་ལས་དང་པོ། ཨ་ནི་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་མཐའ་དཔྱད་པ་ལ། འཕགས་པ་ལྟར་ན་ཟེར་ན། འཕགས་པ་རྣམ་གྲོལ་རེད། ཁོང་གིས་གསུངས་ན། དེ་ནས་མཁྱེན་པ་གསུམ་ཀའི་སྦྱོར་བ་ལ་ཁྱད་མཚན་ཡོད་པར་བཞེད་ཟེར་དུས། གཞི་ཤེས་ཀྱི་སྦྱོར་བ་ལ་ཡང་ཁྱད་མཚན་ཡོད། ལམ་ཤེས་ཀྱི་སྦྱོར་བ་ལ་ཡང་ཁྱད་མཚན་ཡོད། རྣམ་མཁྱེན་གྱི་སྦྱོར་བ་ལ་ཡང་ཁྱད་མཚན་ཡོད་ཟེར་བ་རེད། སེང་གེ་བཟང་པོ་གིས། ད་སློབ་དཔོན་སེང་པ་དེ་འཕགས་པ་རྣམ་གྲོལ་དེ་གིས་སེང་གེ་བཟང་པོ་དེ་དང་འདྲ་གི་ཡོད་མ་རེད། སློབ་དཔོན་གྱིས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་ཡོད་ཀྱི་ཟེར་ན། དེ་ནས་སློབ་དཔོན་སེང་གེ་བཟང་པོས་གསུངས་དུས་ལམ་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་རེད། རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་ཡོད་རེད། ཡིན་ན་ཡང་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མེད་པར་གསུངས་སོ་ཟེར། གཞི་ཤེས་སྦྱོར་བ་ལ་ཁྱད་མཚན་ཡོད་མ་རེད་གསུངས་པ་རེད་ཟེར། ད་རྦད་ཁ་ཁ་ཕྱིན་པ་རེད། ཁོ་གཉིས་ཐུགས་བསམ་བཞེས་སྟངས་འདྲ་བོ་དེ་རྦད་ཁ་ཁ་ཕྱིན་པ་རེད། འཕགས་པ་རྣམ་གྲོལ་དེ་གིས་གསུངས་ན་གཞི་ཤེས་ཀྱི་སྦྱོར་བ། ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ་གསུམ་ཀ་ལ་ཁྱད་མཚན་ཡོད་ཟེར་ལབ་དགོས་རེད། ད་ཁྱད་མཚན་ཟེར་མཁན་དེ་ཁྱད་ཆོས་རེད། ཐེག་དམན་ལས་ཁྱད་པར་འཕགས་པའི་ཁྱད་ཆོས་ལ་ཁྱད་མཚན་ཟེར་གྱི་རེད། འོ་དེ་འཕགས་པ་དེ་རེད། སེང་གེ་བཟང་པོས་གསུངས་ན་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་ཡོད་རེད་མ་གཏོགས་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མ་རེད་གསུངས་པ་རེད། ད་འདིའི་དགོངས་པ་བླང་དགོས་དུས་སྣ་ཚོགས་བཤད་ཀྱི་འདུག་ཟེར། དེ་ལ་འཕགས་སེང་གིས་དེ་ལྟར་གསུངས་པ་དེ་ལ། འཕགས་པ་རྣམ་གྲོལ་དང་སེང་གེ་བཟང་པོ་གཉིས་ཀྱི་བཞེད་ཕྱོགས་མ་མཐུན་པ་དེ་ལྟར་གསུངས་པ་དེ་ལ་ཁ་ཅིག་འདི་འདྲ་ཟེར་གྱི་འདུག་ཟེར། འཕགས་སེང་གཉིས་དགོངས་པ་མི་འགལ་ཟེར། དེ་འདྲའི་དངོས་བསྟན་ལ་དེ་འདྲས་གསུངས་ན་ཡང་འཕགས་པ་དང་སེང་གེ་བཟང་པོ་གཉིས་མཐར་ཐུག་གི་དགོངས་པ་འགལ་གྱི་མ་རེད་ཟེར་བ་རེད། འཕགས་སེང་གཉིས་མཐར་ཐུག་དགོངས་པ་མི་འགལ་ཏེ་ཟེར། ག་རེ་ཟེར་ན་འཕགས་སེང་དེ་གཉིས་ཀས་ཀྱང་ཐེག་དམན་གྱི་གཞི་ཤེས་སྦྱོར་བ་ལ་ཁྱད་མཚན་མེད་པར་མཚུངས། ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ལ་ཁྱད་མཚན་ཡོད་པར་འདོད་པ་མཚུངས་པ་རེད་ཟེར་བ་རེད། ད་དེ་རེད། འདི་མཁས་པ་དེ་ཟེར་དུས། འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་གཉིས་པོ་དེ་དགོངས་པ་གཅིག་པ་རེད་ཟེར་བ་རེད། རྒྱུ་མཚན་ག་རེ་ཟེར་ན། མེད་གསུང་ཡས་དེ་མེད་གསུང་ཡས་དང་ཡོད་གསུང་ཡས་དེ་ག་རེ་རེད་ཟེར་ན། འཕགས་པ་རྣམ་གྲོལ་སྡེ་གིས་ཡོད་གསུང་རྒྱུ་དེ་ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ལ་དགོངས་སོང་བ་རེད། སེང་གེ་བཟང་པོས་མེད་གསུང་རྒྱུ་དེ་ཐེག་དམན་གྱི་གཞི་ཤེས་སྦྱོར་བ་ལ་དགོངས་པ་རེད་ཟེར་བ་རེད། དེ་རེད་དེ། དེ་དགོངས་པ་བླང་མ་ཤེས་པ་རེད། ཐེག་དམན་ལ་གཞི་ཤེས་སྦྱོར་བ་ཟེར་ཡོད་སྐོར་ཡོད་མ་རེད། བྱས་ཙང་ཁོ་གིས་ཟེར་དུས་འཕགས་སེང་གཉིས་དགོངས་པ་མི་འགལ་ཏེ། དེ་ནས་འཕགས་སེང་གཉིས་ཀས་ཀྱང་ཐེག་དམན་གྱི་གཞི་ཤེས་སྦྱོར་བ་ལ་ཁྱད་མཚན་མེད་པར་མཚུངས། ཁྱད་མཚན་མེད་པར་ཨ་ནི་གསུང་སྟངས་གཅིག་པ་གཅིག་རྐྱང་རེད་ཟེར། ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ལ་ཁྱད་མཚན་དེ་ཡོད་པར་འདོད་པ་མཚུངས་པ་རེད་ཟེར། བྱས་ཙང་དགོངས་པ་མི་འགལ་ཟེར་བ་རེད། ད་འདི་འགྲིག་དང་མ་འགྲིག་ཟེར་ན་མི་འཐད་ཟེར། འདི་འགྲིག་ཡོད་མ་མི་འཐད་དེ། དེ་སློབ་དཔོན་དགོངས་པ་དང་འཕགས་པའི་དགོངས་པ་མཐུན་ཡོད། དགོངས་པ་འགལ་མེད་རེད་ཟེར་ན་འགྲིག་ཡོད་མ་རེད་ཟེར་གི་རེད། འོ་ན། སློབ་དཔོན་སེང་གེ་བཟང་པོའི་ལུགས་ལ་ཤེས་མཚན་དང་ལྡན་པའི་སྦྱོར་བ་ཡིན་ན། ཁྱད་མཚན་དང་ལྡན་པའི་སྦྱོར་བ་ཡིན་དགོས་པར་ཐལ། སློབ་དཔོན་སེང་གེ་བཟང་པོ་དེའི་ལུགས་ལ་ཐེག་ཆེན་གྱི་སྦྱོར་བ་ཡིན་ན་ཁྱད་མཚན་དང་ལྡན་པའི་ཁྱབ་པ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ཤེས་མཚན་དང་ལྡན་པའི་སྦྱོར་བ་ཡིན་ན་ཁྱད་མཚན་དང་ལྡན་པའི་སྦྱོར་བ་ཡིན་དགོས་པར་ཐལ་ཟེར་བ་འདོད་དོ་ཟེར་བ་ཡིན་ན། སློབ་དཔོན་སེང་གེ་བཟང་པོ་དེའི་ལུགས་ལ་མཁྱེན་སེམས་ཀྱི་སྦྱོར་བ་ལ་ཨ་ནི་ཤེས་མཚན་ཡོད་མེད་ཀྱི་ཁྱད་པར་མེད་པ་ཟེར་དུས། འདི་ག་རེ་ཟེར་བ་ཟེར་ན། མཁྱེན་སེམས་ཀྱི་སྦྱོར་བ་ལ་ཤེས་མཚན་ཡོད་མེད་ཀྱི་ཁྱད་པར་མེད་པ་ཟེར་འདི་ག་རེ་ཟེར་བ་ཟེར་ན། སེང་གེ་བཟང་པོའི་གི་དགོངས་པ་ལ། མཁྱེན་པ་གསུམ་ཀ་གི་སྦྱོར་བ་ལ་ཤེས་མཚན་ཡོད་པས་ཁྱབ་པ་གསུངས་པ་རེད་ཟེར་བའི་དོན་དག་རེད། གཞི་ཤེས་ཀྱི་སྦྱོར་བ་ཡིན་ནའི་རེད། ལམ་ཤེས་ཀྱི་སྦྱོར་བ་ཡིན་ནའི་རེད། རྣམ་མཁྱེན་གྱི་སྦྱོར་བ་ཡིན་ནའི་རེད། དེ་ཚོ་གསུམ་ཀ་ལ་ཤེས་མཚན་ཡོད་ན་ཡོད་མཉམ། མེད་ན་མེད་མཉམ་གསུངས་པ་རེད། བྱས་ཙང་ཡོད་མེད་ཀྱི་ཁྱད་པར་མེད་པ་གསུངས་པ་རེད། བྱས་ཙང་མཁྱེན་སེམས་ཀྱི་སྦྱོར་བ་ལ་ཤེས་མཚན་ཡོད་མེད་ཀྱི་ཁྱད་པར་མེད་པ་གསུངས་པ་དང་། དེ་ནི་མཁྱེན་སེམས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་ཀྱི་ཁྱད་པར་ཡོད་པ་ཟེར་དུས། དངོས་གནས་བྱས་ན་རེད། དངོས་གནས་བྱས་པ་ཡིན་ན་དེ་ནི་མཁྱེན་སེམས་ཀྱི་སྦྱོར་བ་ལ་ཤེས་མཚན་ཡོད་པས་ཁྱབ་པ་སེང་གེ་བཟང་པོའི་དགོངས་པ། མཁྱེན་སེམས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་ཀྱི་ཁྱད་པར་ཡོད་པ་དེ་སེང་གེ་བཟང་པོའི་དགོངས་པ་ཡིན་རྒྱུ་དེ་ད་མི་འཐད་པ་ཡིན་པར་ཐལ། ཁྱོད་ཀྱི་ལུགས་ལ་མི་འཐད་པ་ཡིན་པར་ཐལ། ཁྱེད་རང་གི་འདོད་པ་ལ། ཁྱེད་རང་གི་འདོད་པ་ལ་དེ་ནི་ཤེས་མཚན་དང་ལྡན་པའི་སྦྱོར་བ་ཡིན་ན་ཁྱད་མཚན་དང་ལྡན་པའི་སྦྱོར་བ་ཡིན་དགོས་པར་འདོད་པ་དེའི་ཕྱིར་ཟེར་བ་རེད། ཨ་ནི་འདོད་ན་ཟེར་དུས་མཁྱེན་སེམས་ཀྱི་སྦྱོར་བ་ལ་ཤེས་མཚན་ཡོད་མེད་ཀྱི་ཁྱད་པར་མེད་པ་དང་། ཁྱད་མཚན་ཡོད་མེད་ཀྱི་ཁྱད་པར་ཡོད་པ་མི་འཐད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་སེང་གེ་བཟང་པོའི་འགྲེལ་པ་དོན་གསལ་དང་འགལ་བ་རེད་ཟེར། སློབ་དཔོན་སེང་གེ་བཟང་པོའི་འགྲེལ་པ་དོན་གསལ་ལས། དེ་ལྟར་གོང་དུ་བཤད་པ་དེ་ལྟར་བར་སྐབས་ཀྱི་ཚིགས་སུ་བཅད་པ་དགུས། ཤེས་པའི་མཚན་ཉིད་ཤེས་མཚན་ཟེར་མཁན་དེ་སྤྱིའི་ངོ་བོ་ཉིད་དུ་བརྗོད་དེ། མཁྱེན་པ་གསུམ་ཀ་གི་སྦྱོར་བ་ལ་གཅིག་པ་གཅིག་རྐྱང་ཡོད་ཟེར། མཁྱེན་པ་གསུམ་ཀ་གི་སྦྱོར་བ་ལ་ཡོད་པ་འདྲ་འདྲ་ཡིན་ཅེས་གསུངས་ནས། ཨ་ནི་དེའི་འོག་ཏུ་གསུངས་ནས། དེའི་འོག་ལ་ཁྱད་མཚན་བཤད་པ་རེད། དེ་རྣམས་ཤེས་པའི་རྣམ་པས་ཡོངས་སུ་བཅད་པ་རྣམས་ཀྱི་ཁྱད་པར་ཤེས་པར་བྱ་བ་ཡིན་པས་ཏེ། ཨ་ནི་མཁྱེན་སེམས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་ཀྱི་ཁྱད་པར་ཡོད་ཅེས་སློབ་དཔོན་སེང་གེ་བཟང་པོས་གསུངས་པ་དང་འགལ་ལོ་ཟེར་བ་རེད། འདི་ལ་དེ་ལྟར་བར་སྐབས་ཚིགས་སུ་བཅད་པ་དགུས། གོང་དུ་བཤད་པ་དེ་ལྟར་བར་སྐབས་ཚིགས་སུ་བཅད་པ་དགུ་གིས་ཤེས་པའི་མཚན་ཉིད་ཟེར་ན་ཤེས་མཚན། ཤེས་མཚན་དེ་སྤྱིའི་ངོ་བོ་ཉིད་དུ་བརྗོད་ཟེར་ན། མཁྱེན་སེམས་ཀྱི་སྦྱོར་བ་ལ་དེ་ནི་ཤེས་མཚན་ཡོད་མེད་ཀྱི་ཁྱད་པར་མེད་པ་ཚང་མ་ལ་ཤེས་མཚན་ཡོད་ཅེས་གསུངས། དེའི་འོག་ཏུ་ཁྱད་མཚན་བརྗོད་པ་རེད། ཁྱད་མཚན་བརྗོད་པའི་སྐབས་སུ་ཤེས་པའི་རྣམ་པས་ཡོངས་སུ་བཅད་པ་རྣམས་ཀྱི་ཁྱད་པར་ཤེས་པར་བྱ་བ་ཡིན་པས་ཏེ། མཁྱེན་སེམས་ཀྱི་སྦྱོར་བ་ལ་ཁྱད་མཚན་ཡོད་མེད་ཀྱི་ཁྱད་པར་ཡོད་ཅེས་གསུངས་པ་དང་དངོས་སུ་འགལ་ལོ་ཟེར་བ་རེད། བྱས་ཙང་ཁོ་གཉིས་དགོངས་པ་འགལ་མེད་ཡིན་ཟེར་སྒྲུབ་སྟངས་དེ་འགྲིག་མི་འདུག་ཟེར་བ་རེད། ཡང་ཁ་ཅིག་མཁས་པ་ཁ་ཅིག་དེ་དེ་གཉིས་དགོངས་པ་འགལ་ཡང་ཟེར། སློབ་དཔོན་སེང་གེ་བཟང་པོ་དང་འཕགས་པ་རྣམ་གྲོལ་དེ་གཉིས་དགོངས་པ་འགལ་བ་ཡིན་ན་ཡང་། འཕགས་པའི་བཞེད་པ་ལྟར། འཕགས་པ་རྣམ་གྲོལ་དེ་གིས་ཁས་ལེན་བྱས་པ་ལྟར་དུ། ཐེག་ཆེན་གྱི་སྦྱོར་བ་གསུམ་ཀ་ལ་གཞི་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ། ལམ་ཤེས་ཀྱི་སྦྱོར་བ། སྦྱོར་བ་གསུམ་ཀ་ལ་ཁྱད་མཚན་ཡོད་པར་མཚུངས། ཁྱད་མཚན་ཡོད་པ་གཅིག་པ་གཅིག་རྐྱང་རེད་བཞག་ཟེར་བ་རེད། ད་འདི་གིས་ག་རེ་ཟེར་བ་ཟེར་དུས། འཕགས་པ་རྣམ་གྲོལ་དེ་དང་སེང་གེ་བཟང་པོ་གཉིས་དེ་སྤྱིར་བཏང་ནི་དགོངས་པ་མཐུན་གྱི་མ་རེད་ཟེར་བ་རེད། ཡིན་ན་ཡང་འཕགས་པ་རྣམ་གྲོལ་དེ་གིས་ཁས་ལེན་བྱས་པ་ནང་བཞིན། ཐེག་ཆེན་གྱི་སྦྱོར་བ་གསུམ་ཆར་ལ་ཁྱད་མཚན་ཡོད་པ་འདྲ་འདྲ་རེད་བཞག་ཟེར་བ་རེད། འདྲ་འདྲ་ཡིན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྦྱོར་བ་གསུམ་ཀ་ཟེར་ན། དེ་ནི་གཞི་ཤེས་ཀྱི་སྦྱོར་བ། ལམ་ཤེས་ཀྱི་སྦྱོར་བ། རྣམ་མཁྱེན་གྱི་སྦྱོར་བ། དེ་ལྟ་བུའི་སྦྱོར་བ་གསུམ་ཀ་ཐེག་ཆེན་གྱི་སྦྱོར་བའི་ངོ་བོ་གཅིག་ཡིན་རྒྱུ། ཐེག་པ་ཆེན་པོའི་སྦྱོར་བ་གཅིག་རང་གཅིག་རེད་ཟེར། གཅིག་རང་གཅིག་ངོ་བོ་ཐེག་པ་ཆེན་པོའི་སྦྱོར་བ་རང་ཡིན་པ་ལ། ལྡོག་ཆའི་སྒོ་ནས། ཡོན་ཏན་གྱི་ལྡོག་ཆའི་སྒོ་ནས་འདི་གཞི་ཤེས་ཀྱི་སྦྱོར་བ། འདི་ལམ་ཤེས་ཀྱི་སྦྱོར་བ། འདི་རྣམ་མཁྱེན་གྱི་སྦྱོར་བ་ཟེར་ཐ་དད་དུ་བྱས་པ་ཙམ་རེད་ཟེར་ནས་ལབ་མཁན་དེ་འདྲས་འདུག་ཟེར་བ་རེད། དེ་ག་ལ་གང་འཚམ་གྱིས་འགྲིག་འདུག་སྟེ། ཚང་མ་འགྲིག་མི་འདུག་འདི་ལ་ཡང་ཅུང་ཟད་ཅིག་སྐྱོན་ཏོག་ཙམ་འདུག་ཟེར་བ། བྱས་ཙང་སྐྱོན་དེ་ཕར་སྟོན་བཞག་གི་ཡིན་ཟེར་བ་རེད། འོ་ན། ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་དང་ལམ་ཤེས་ཀྱི། ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་དང་ཐེག་ཆེན་གྱི་ལམ་ཤེས་ཀྱི་སྦྱོར་བ་གཉིས་ཀ་ལ་ རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་ལམ་གྱི་གནས་ལུགས་རྟོགས་པའི་རྟོགས་རིགས་དེ་ཡོད་པ་འདྲ་འདྲ་ཡིན་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་ན། ཐེག་ཆེན་གྱི་གཞི་ཤེས་སྦྱོར་བ་དང་ཐེག་ཆེན་གྱི་ལམ་ཤེས་སྦྱོར་བ་དེ་གཉིས་ཀ་ཐེག་ཆེན་སྦྱོར་བའི་ངོ་བོ་གཅིག་ཡིན་པ་ལ་ཡོན་ཏན་གྱི་ལྡོག་ཆའི་སྒོ་ནས་ཨ་ནི་ཐ་དད་སྦྱོར་བ་ཐ་དད་དུ་ཕྱེ་བ་ཡིན་པའི་ཕྱིར་ཟེར་བ་རེད། འདོད་ན་ཟེར་དུས་ད་དེ་ནས། ཐེག་ཆེན་གཞི་ཤེས་སྦྱོར་བ་དང་ལམ་ཤེས་སྦྱོར་བ་གཉིས་ཀ་ལ་རྣམ་ཐར་སྒོ་གསུམ་རྟོགས་པ་སོགས་ལམ་གྱི་གནས་ལུགས་རྟོགས་པའི་རྟོགས་རིགས་ཡོད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། ཨ་ནི་དེ་ལྟ་བུའི་རྟོགས་རིགས་དེ་དེ་ལྟ་བུའི་སྟེ། དེ་ནས་རྣམ་ཐར་སྒོ་གསུམ་རྟོགས་པའི་རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པའི་ལམ་གྱི་གནས་ལུགས་རྟོགས་པའི་རྟོགས་རིགས་དེ། ཨ་ནི་གཞི་ཤེས་ཀྱི་སྦྱོར་བ་དང་ལམ་ཤེས་ཀྱི་སྦྱོར་བ་གཉིས་ཀའི་ཤེས་མཚན་ཡིན་པར་ཐལ། རྩ་བའི་ཐལ་འགྱུར་ལ་འདོད་ལན་སྤྲད་པ་དེའི་ཕྱིར། ཨ་ནི་འདོད་ལབ་ཐུབ་པའི་སྐོར་ཡོད་མ་རེད། ག་རེ་ཟེར་ན། རྣམ་ཐར་སྒོ་གསུམ་རྟོགས་པ་ལ་སོགས་པ་དེ་ཚོ་དེ་ནི་ལམ་གྱི་གནས་ལུགས་རྟོགས་པའི་རྟོགས་རིགས་ལམ་ཤེས་ཀྱི་སྦྱོར་བ་ལ་སྦྱར་བ་མ་གཏོགས་གཞི་ཤེས་ཀྱི་སྦྱོར་བ་ལ་སྦྱར་དགོས་དོན་སྐོར་ཡོད་མ་རེད་ཟེར་བ་རེད། སློབ་དཔོན་སེང་གེ་བཟང་པོའི་དགོངས་པ་གཞིར་བཞག་པ་ལ་ཡང་། སློབ་དཔོན་སེང་གེ་བཟང་པོའི་དགོངས་པ་གཞིར་བཞག་པའི་སྐབས་སུ་དགོངས་པ་ལེན་ཕྱོགས་ལ་མཁས་པ་ཁ་ཅིག་འདི་འདྲ་ལབ་མཁན་འདི་འདྲ་འདུག་ཟེར་བ་རེད། དེ་ནས་ད་འདི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་བཀྲལ་གྱི་ཡོད་མདོག་མདོག་བྱེད་ཀྱི་རེད། གཞི་ཤེས་ཀྱི་སྦྱོར་བ་ལ། དེ་ནས་ད་སློབ་དཔོན་སེང་གེ་བཟང་པོ་གི་ཤེས་མཚན་དེ་སྦྱོར་བ་གསུམ་ཀ་ལ་ཡོད། ཁྱད་མཚན་དེ་གཞི་ཤེས་ཀྱི་སྦྱོར་བ་ལ་མེད་གསུངས་པ་རེད། ད་འདི་ལ་རྒྱུ་མཚན་ཅིག་དགོས་ཀྱི་རེད། རྒྱུ་མཚན་འདི་རེད་ཟེར་བ་རེད། སློབ་དཔོན་སེང་གེ་བཟང་པོའི་དགོངས་པ་ལ་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད་པའི་རྒྱུ་མཚན་ཡོད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་དུས། གཞི་ཤེས་ཀྱི་སྦྱོར་བ་དེ་མཐར་བསྡུས་ན་ལམ་ཤེས་ཀྱི་སྦྱོར་བའི་ནང་དུ་འདུས་པ་གང་ཞིག་དེ་ནི། ཐེག་དམན་གྱི་གཞི་ཤེས་སྦྱོར་བ་ལ་ནི་ཁྱད་མཚན་ཡོད་དགོས་ར་ཡོད་མ་རེད། བྱས་ཙང་དེ་ནི་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད། འདི་འདྲ་ཅིག་མ་བཤད་པ་དེ་སེང་གེ་བཟང་པོའི་དགོངས་པ་ཡིན་ཅེས་ཟེར་བྱུང་ན་ཟེར་བ། དེ་ཡང་ཁྱབ་པ་མི་འདུག་ཟེར་བ་རེད། འོ་ན། དེ་ནས་གཞི་ཤེས་ཀྱི་སྦྱོར་བ་ལ་དེ་ནས་ཤེས་མཚན་བཤད་པ་དེ་ཡང་སེང་གེ་བཟང་པོའི་ལུགས་ལ་མི་འཐད་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་གང་ཞིག་ཟེར་དུས་དེ་ནས་གཞི་ཤེས་ཀྱི་སྦྱོར་བ་དེ་ལམ་ཤེས་ཀྱི་སྦྱོར་བའི་ནང་དུ་འདུས་པ་གང་ཞིག་ཐེག་དམན་གྱི་གཞི་ཤེས་སྦྱོར་བ་ལ་ནི་ཤེས་མཚན་མེད་ཁོ་རང་མེད་པའི་ཕྱིར་ཟེར་བ། འདོད་ཟེར་བ་ཡིན་ན་ཨ་ནི་སེང་གེ་བཟང་པོས་ཨ་ནི་གཞི་ཤེས་ཀྱི་སྦྱོར་བ་ལ་ཤེས་མཚན་དངོས་སུ་བཤད་པ་དང་འགལ་ཟེར་བ་རེད། ད་དུང་སེང་གེ་བཟང་པོའི་དགོངས་པ་ལེན་མཁན་མི་དེ་ལ་སྐྱོན་གཞན་ཅང་འདི་འདྲས་ལབ་ཀྱི་སྐྱོན་གཞན་ཡང་ཡོད་ཟེར། ག་རེ་ཡོད་རེད་ཟེར་ན། འོ་ན་ལམ་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད། ལམ་ཤེས་ཀྱི་སྦྱོར་བ་ལ་དེ་ནས། ལམ་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད་པ་དེ་ལ་མ་བཤད་པ་ཡིན། དེ་ལ་རྒྱུ་མཚན་ཡོད་ལབ་ནས་འགྲིག་པར་ཐལ་ཟེར་བ་རེད། ལམ་ཤེས་ཀྱི་སེང་གེ་བཟང་པོས་ལམ་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་དངོས་གནས་བྱས་ན་གསུངས་པ་རེད་དེ། ཁྱེད་རང་ལྟར་ན་ཁྱད་མཚན་མ་བཤད། མ་བཤད་པ་དེ་ལ་རྒྱུ་མཚན་བཤད་རྒྱུ་ཡོད་ལབ་ན་ཨ་ནི་འགྲིག་པར་ཐལ་ཟེར་བ་རེད། ག་རེ་རེད་ཟེར་དུས། དེ་ནི་ཁྱོད་རང་ལབ་པ་ནང་བཞིན་ཐེག་ཆེན་ལམ་ཤེས་ཀྱི་སྦྱོར་བ་དེ་རྣམ་མཁྱེན་གྱི་སྦྱོར་བ་བསྡུས། ཐེག་དམན་གྱི་ལམ་ཤེས་སྦྱོར་བ་ལ་ཁྱད་མཚན་མེད་ཁོ་རང་མེད་པའི་ཕྱིར་ཟེར་ནས་འགྲོ་དགོས་རེད་ཟེར་བ་རེད། འདོད་ན། དེ་ནི་སེང་གེ་བཟང་པོས་གཞི་ཤེས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་དངོས་སུ་བཤད་པ་དང་འགལ་ཟེར་བ་རེད། ཡང་ཁ་ཅིག་འདི་འདྲ་ཟེར་གྱི་འདུག་དེ་མ་བཤད་པ་ལ་རྒྱུ་མཚན་ཡོད་དེ། དེ་ཟེར་དུས་དེ་འདྲ་འཇུག་ས་འདྲ་བོ་དེ་དེ་རེད། ག་སོ་རེད། གཞི་ཤེས་ཀྱི་སྦྱོར་བ་ལ་སེང་གེ་བཟང་པོས་ཁྱད་མཚན་དེ་མ་བཤད་པ་ལ་རྒྱུ་མཚན་ཡོད་དེ་ཟེར་བ་རེད། གཞི་ཤེས་ཀྱི་སྦྱོར་བ་ལ་སློབ་དཔོན་སེང་གེ་བཟང་པོས་ཁྱད་མཚན་དེ་མ་བཤད་པ་ལ་རྒྱུ་མཚན་ཡོད་དེ། ག་རེ་ཟེར་ན། ཐེག་དམན་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་པས། བྱས་ཙང་དེ་ནི་བཤད་སོང་བ་ཡིན་ན། ཐེག་དམན་དེ་ལ་ཁྱད་མཚན་ཡོད་ནམ་སྙམ་པའི་དོགས་པ་སྐྱེ་འགྲོ་གི་རེད། དེ་འདྲའི་དོགས་པ་བཀག་ཡ་ཐབས་ལ་ཨ་ནི་སློབ་དཔོན་སེང་གེ་བཟང་པོས་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད་པ་རེད་ཟེར་གི་རེད། འདི་ཡང་སྐད་ཆ་དེ་དེ་ནི་མཐའ་འཁྱོལ་ཐུབ་པའི་སྐད་ཆ་མ་རེད་ཟེར་གི་རེད། དེ་འདྲ་ཡིན་ན་ཤེས་མཚན་ལ་ཡང་མཚུངས་པ་ཅིག་བྱའོ། སྐད་ཆ་འདི་ཤེས་མཚན་ལ་ཡང་གཅིག་པ་གཅིག་རྐྱང་འགྲོ་ས་རེད་ཟེར། འོ་ན། དེ་ཤེས་མཚན་ལ་ཡང་མཚུངས་པ་ཅིག་བྱའོ་སྟེ། འོ་ན་གཅིག་པ་གཅིག་རྐྱང་རེད། དེ་ནས། གཞི་ཤེས་ཀྱི་སྦྱོར་བ་ལ་ཤེས་མཚན། གཞི་ཤེས་ཀྱི་སྦྱོར་བ་ལ་སློབ་དཔོན་སེང་གེ་བཟང་པོས་ཤེས་མཚན་མ་བཤད་པ་དེ་ལ་ཡང་རྒྱུ་མཚན་ཡོད་དེ། ག་རེ་ཟེར་ན། ཐེག་དམན་ལ་གཞི་ཤེས་ཀྱི་སྦྱོར་བ་ཡོད་པ། ཐེག་དམན་ལ་གཞི་ཤེས་སྦྱོར་བ་ཡོད་པ་ཡིན་དུས་དེ་ནི། ཤེས་མཚན་བཤད་ན། མ་རེད། ག་སོ་ཐེག་དམན་ལ་གཞི་ཤེས་སྦྱོར་བ་ཡོད་པ་ཡིན་དུས་གཞི་ཤེས་ཀྱི་སྦྱོར་བ་ལ་ཤེས་མཚན་བཤད་ན་ཐེག་དམན་དེ་ལ་ཡང་མ་འདི་རེད་བ། ག་སོ་རེད། ད་འདུག་བྱས་ནས། དེ་ལ་ཤེས་མཚན་གྱིས་མཚུངས་པ་ཅིག་བྱའོ་ཟེར་དུས་འདི་འདྲ་འགྲོ་བར་དེ་ལ་དེ་གཅིག་པ་གཅིག་རྐྱང་རེད་ཟེར་བ་ན། དེ་ལ་ཤེས་མཚན་གྱིས་མཚུངས་པ་ཅིག་བྱའོ་སྟེ། ཨ་ནི། གཞི་ཤེས་ཀྱི་སྦྱོར་བ་དེ་ལ་སློབ་དཔོན་སེང་གེ་བཟང་པོས་ཤེས་མཚན་མ་བཤད་པ་དེ་རྒྱུ་མཚན་ཆེན་པོ་བགྲང་གི་ཡོད། ག་རེ་རེད་ཟེར་ན། ཐེག་དམན་ལ་གཞི་ཤེས་སྦྱོར་བ་ཡོད་པས། བྱས་ཙང་ཐེག་ཆེན་གྱི་གཞི་ཤེས་སྦྱོར་བ་ལ་ཤེས་མཚན་བཤད་བཞག་ན། ཐེག་དམན་དེ་ལ་ཡང་ཤེས་མཚན་ཡོད་དམ་སྙམ་པའི་དོགས་པ་སྐྱེ་བ་སྐྱེ་འགྲོ་བའི་ཕྱིར་སོ། འདོད་ན་སེང་གེ་བཟང་པོས་དེ་ནས་གཞི་ཤེས་ཀྱི་སྦྱོར་བ་ལ་ཤེས་མཚན་དངོས་སུ་བཤད་པ་དང་འགལ་ཟེར་བ་རེད། ད་ང་རང་ཚོ་ཊཱི་ཀའི་དགོངས་པ་ག་འདྲ་རེད་ཟེར། འདིའི་སྐབས་སུ་ཊཱི་ཀའི་དགོངས་པ་འདི་རེད་ཟེར་བ། ད་འགྲེལ་བ་ཚིག་དོན་རབ་གསལ་དགོངས་པ། སྦྱོར་བ་ཕྱི་མ་གཉིས་ཁོ་ན་ལ་ཟེར་ན། ལམ་ཤེས་ཀྱི་སྦྱོར་བ་དང་། རྣམ་མཁྱེན་གྱི་སྦྱོར་བ་སྟེ། སྦྱོར་བ་ཕྱི་མ་གཉིས་ཁོ་ན་ལ་ཤེས་མཚན་ནི་བཤད་པའི་རྒྱུ་མཚན་ཡོད་རེད་ཟེར་བ་རེད། སྦྱོར་བ་ཕྱི་མ་གཉིས་ཟེར་དེ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་རེད། ཨ་ནི་རང་ལུགས་ཊཱི་ཀའི་དགོངས་པ་བཤད་དུས། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་སྟེ། སྦྱོར་བ་ཕྱི་མ་གཉིས་ཁོ་ན་ལ་ཁྱད་མཚན་ནི་བཤད་པའི་རྒྱུ་མཚན་ཡོད་དེ་ཟེར། ག་རེ་ཟེར་ན། ཁྱད་མཚན་ཟེར་མཁན་དེ་ཁྱད་མཚན་རང་གང་ལ་བརྟེན་པའི་སྦྱོར་བ་དེ། དེ་ནི་ཐེག་དམན་སྦྱོར་བ་ལས་ཁྱད་པར་དུ་འཕགས་པར་མཚོན་པར་བྱེད་མཁན་གྱི་ནི་ཁྱད་ཆོས་ཡིན་པ་གང་ཞིག་དེ་ནི་ཐེག་དམན་གྱི་སྦྱོར་བ་དེ་ལས་ཁྱད་པར་དུ་འཕགས་པའི། ཐེག་དམན་གྱི་སྦྱོར་བ་དེ་ལས་ཁྱད་པར་དུ་འཕགས་པའི་སྦྱོར་བ་ཡིན་ན། ཁོ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གང་རུང་ཡིན་དགོས་ཀྱི་མ་གཏོགས། གཞན་གཞི་ཤེས་ཀྱི་སྦྱོར་བ་ལྟ་བུ་གཅིག་གིས་འགྲོ་ཐུབ་ཀྱི་མ་རེད་ཟེར་བ་རེད། དེ་གཉིས་གང་རུང་ཡིན་ན་ཟེར་དུས། དེ་གཉིས་གང་རུང་ཡིན་ན་ཟེར་ན། གཞི་ཤེས་ཀྱི་སྦྱོར་བ། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་གཉིས་གང་རུང་ཡིན་ན། དེ་ལས་ཟེར་ན་ཐེག་དམན་གྱི་སྦྱོར་བ་དེ་ལས་ཁྱད་པར་འཕགས་པའི་རྟོགས་པ་ཡིན་དགོས་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཁོ་གཉིས་ཁོངས་པ་ལ་ད་ནི་ཁྱད་མཚན་བཤད་པ་མ་གཏོགས་ཨ་ནི་གཞན་ལ་མ་བཤད་པ་རེད་ཟེར་བ་རེད། འདི་དེ་གཉིས་གང་རུང་ཡིན་ན་དེ་ལས་ཁྱད་པར་དུ་འཕགས་པའི་རྟོགས་པ་རེད། སྟོང་པ་མ་རེད། ར་ཏ་ས་ཏ་བཏགས་ན་རྟོགས་པ་ས་རྟོགས། ད་འདི་གི་སྙིང་དོན་འདྲ་པོ་ག་རེ་རེད་ཟེར་ན། རོང་སྟོན་གྱི་ཊཱི་ཀའི་ནང་ལ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གཅིག་པོ་ལ་ཁྱད་མཚན་བཤད་པ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཁྱད་མཚན་ཟེར་མཁན་དེ་ཐེག་དམན་ལས་ཁྱད་པར་དུ་འཕགས་པར་བཟོ་མཁན་གྱི་ཁྱད་ཆོས་ཅིག་ལ་ཟེར་གྱི་རེད། དེ་འདྲའི་ཁྱད་ཆོས་དེ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་རྐྱང་པ་ལ་ཡོད་མ་གཏོགས་གཞི་ཤེས་ཀྱི་སྦྱོར་བ་ལ་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གང་རུང་ཡིན་ན། དེ་ནི་ཐེག་དམན་ལས་ཁྱད་པར་འཕགས་པའི་རྟོགས་པ་ཡིན་པས་ཁྱབ་པ་རེད་ཟེར་བ་རེད། དེ་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་སྦྱོར་བ་ཕྱི་མ་གཉིས་པོ། སྦྱོར་བ་ཕྱི་མ་གཉིས་ཏེ་གཞི་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་གཉིས་ཁོ་ན་ལ། དེ་ནི་སློབ་དཔོན་སེང་གེ་བཟང་པོས་ཁྱད་མཚན་བཤད་པ་ལ་རྒྱུ་མཚན་ཡོད་རེད་ཟེར་བ་རེད། ག་རེ་ཟེར་ན། ཁྱད་མཚན་ནི་ཟེར། ཁྱད་མཚན་ཟེར་ན་ཁྱད་ཆོས་ཅིག་ལ་ཟེར་གྱི་རེད་ཟེར། ཁྱད་ཆོས་ག་འདྲ་ཅིག་རེད་ཟེར་ན། རང་གང་ལ་ལྡན་པའི་སྦྱོར་བ་དེ་ཐེག་དམན་སྦྱོར་བ་ལས་ཁྱད་པར་དུ་འཕགས་པར་མཚོན་པར་བྱེད་པ་གང་ཞིག་སྟེ། དེ་ནི་ཁྱད་མཚན་ཁོ་སུ་ལ་ཡོད་ན་ཡང་ཡོད་སའི་ཐེག་པ་ཆེན་པོའི་ཏིང་ངེ་འཛིན་དེ་ཐེག་དམན་ལས་ཁྱད་པར་དུ་འཕགས་བཅུག་མཁན་གྱི་ཁྱད་ཆོས་ཅིག་ལ་ཟེར་གྱི་རེད་ཟེར་བ་རེད། དེ་ཡིན་དུས་དེ་ལས་ཁྱད་པར་འཕགས་པའི་སྦྱོར་བ་ཡིན་ན་ཟེར་དུས། ཐེག་དམན་གྱི་སྦྱོར་བ་དེ་ལས་ཁྱད་པར་དུ་འཕགས་པའི་ཐེག་པ། ཁྱད་པར་འཕགས་པའི་ཐེག་པ་ཆེན་པོའི་སྦྱོར་བ་ཡིན་ན། ཡང་ན་ལམ་ཤེས་ཀྱི་སྦྱོར་བ་ཡིན་དགོས་རེད། ཡང་ན་རྣམ་མཁྱེན་གྱི་སྦྱོར་བ་ཡིན་དགོས་རེད་མ་གཏོགས་གཞན་འགྲོ་ས་ཡོད་མ་རེད་ཟེར་བ་རེད། ཨ་ནི་དེ་གཉིས་ཟེར་དུས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་གཉིས་གང་རུང་ཡིན་ན། ཨ་ནི་ཐེག་དམན་སྦྱོར་བ་དེ་ལས་ཁྱད་པར་དུ་འཕགས་པའི་རྟོགས་པ་ཡིན་དགོས་པས་ཁྱབ་པ་རེད་ཟེར་བ་རེད། གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད་པའི་རྒྱུ་མཚན་ཡོད་དེ་ཟེར་ན། གཞི་ཤེས་ཀྱི་སྦྱོར་བ་ལ་སློབ་དཔོན་སེང་གེ་བཟང་པོས་ཁྱད་མཚན་མ་བཤད་པ་རེད། མ་བཤད་པ་ལ་རྒྱུ་མཚན་ཡོད་རེད། ག་རེ་ཟེར་ན། སྔ་མ་གང་ཞིག་ཟེར་དུས། ཁྱད་མཚན་ཟེར་མཁན་དེ་རང་གང་ལ་ལྡན་པའི་སྦྱོར་བ་དེ་ཐེག་དམན་སྦྱོར་བ་ལས་ཁྱད་པར་དུ་འཕགས་པར་མཚོན་པར་བྱེད་པ་ཟེར་མཁན་ཡིན་པ་གང་ཞིག་གཞི་ཤེས་ཀྱི་སྦྱོར་བ་ཡིན་ན་ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་འཕགས་པས་མ་ཁྱབ་པའི་སྦྱོར་བ་ཡིན་པས་ཁྱབ་པ་རེད། བྱས་ཙང་ཨ་ནི་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་བཤད། ལམ་ཤེས་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་བཤད་པ་རེད། ད་འདི་ཚོ་དེ་ནས་མི་ལྡན་རྣམ་གཅོད་དང་གཞན་ལྡན་རྣམ་གཅོད་ཀྱི་དོན་དག་གི་ཐོག་ནས་ཨ་ནི་ཤེས་མཚན་དང་ཤེས་མཚན་ཡོད་པ་ཁྱད་མཚན་མེད་པ་འདིའི་སྐོར་གསུངས་པ་རེད་ཟེར་བ་རེད། རོང་སྟོན་ཆེན་པོའི་དགོངས་པ་རེད། ཀུན་མཁྱེན་ཁོའི་རྟོགས་པ་ལ་ནི་ཀུན་མཁྱེན་ཁོ་རང་གི་རྟོགས་པ་ག་འདྲ་རེད། དེ་ནས་གཞི་ཤེས་ཀྱི་སྦྱོར་བ་དང་ལམ་ཤེས་ཀྱི་གཞི་ཤེས་མ་རྣམ་མཁྱེན་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་ནི་ཤེས་དགོས་པའི་རྒྱུ་མཚན་འདྲ་བོ་ག་འདྲ་རེད་ཟེར་ན། ད་སེང་གེ་བཟང་པོ་འདི་རེད་བ། གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་ཤེས་པ་རེད། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་སྦྱོར་བ་ལ་ཁྱད་མཚན་ཤེས་པ་རེད། འདིའི་རྒྱུ་མཚན་དེ་ལ་ཀུན་མཁྱེན་ཁོ་རང་གི་དགོངས་པ་ག་འདྲ་རེད་ཟེར་ན། ཁོ་བོའི་རྟོགས་པ་ལ་ནི། ཁྱད་མཚན་16་ཡོད་རེད་བ། ཁྱད་མཚན་16་རེད། དཔེར་ན་ཁྱད་མཚན་16་ནི། དེ་ནས་བསམ་གྱིས་མི་ཁྱབ་སོགས་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་དོ། ཁྱད་མཚན་16་དེ་བསམ་གྱིས་མི་ཁྱབ་ལ་སོགས། སྤྲོས་བྲལ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་དོ་རེད། རྟོགས་རིགས་རེད་དོ་རེད། དེའི་རྒྱུ་མཚན་གྱིས་འདི་རྟོགས་རིགས་ཡོད་ས་དེ་སུ་ལ་ཡོད་རེད་ཟེར་དུས། རྟོགས་རིགས་ཡོད་ས་དེ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་མ་གཏོགས་ཡོད་མ་རེད། དེ་ནས་ཐེག་ཆེན་གྱི་གཞི་ཤེས་ཀྱི་སྦྱོར་བ་ཡིན་ན་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་རེད་དེ་ཡོད་རེད། བྱས་ཙང་དེ་ཡིན་དུས་དེ་ནས་རྟོགས་རིགས་དེ་དེ་ནས་ཐེག་དམན་ལ་ཡང་ཡོད་དེ་ཡོད་རེད། བྱས་ཙང་རྟོགས་རིགས་ཀྱི་ཆ་ནས་བྱས་ཙང་དེ་ནས་རྟོགས་རིགས་ཡོད་མེད་ཀྱི་ཆ་ནས་ཨ་ནི་མ་ཤེས་པ་ཡིན་ནམ་སྙམ་མོ། དེ་འདྲ་བསམ་གྱི་འདུག་ཟེར་བ་རེད། ད་ཀུན་མཁྱེན་འདི་གསུངས་འདུག་བ། ཁྱད་མཚན་ཟེར་མཁན་དེ་སྤྲོས་བྲལ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཐོག་ནས་བཤད་ཀྱི་ཡོད་རེད་ཟེར་གྱི་རེད། ད་དེ་འདྲ་ཡོད་ས་དེ་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཡོད་རེད་ཟེར་གྱི་རེད། འདིའི་རྒྱུ་མཚན་གྱིས་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཁྱད་མཚན་བཤད་པ་རེད་ཟེར་གྱི་རེད། ཨ་ནི་གཞི་ཤེས་ཀྱི་སྦྱོར་བ་ཟེར་ན་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ཀྱི་ལྡོག་ཆ་ནས་བཤད་ཀྱི་ཡོད་རེད། དེ་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་དེ་ཐེག་དམན་ལ་ཡང་ཡོད་པ་ཡིན་དུས་དེ་ནི་ཐེག་དམན་ལས་ཁྱད་པར་འཕགས་པ་བཟོ་ཐུབ་ཀྱི་ཡོད་མ་རེད། དེའི་རྒྱུ་མཚན་གྱིས་དེ་ནི་ཁྱད་མཚན་མ་ཤེས་པ་རེད་ཟེར། མདོར་ན་ཀུན་མཁྱེན་ཁོ་བོའི་རྟོགས་པ་ལ་ནི་ཁྱད་མཚན་16་ནི་བསམ་གྱིས་མི་ཁྱབ་ལ་སོགས་སྤྲོས་བྲལ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་རེད་དེ་རེད། ད་ཡིན་དུས་དེ་འདྲའི་ཁྱད་མཚན་དེ་གཞི་ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་ལ་ཡོད་དགོས་ཀྱི་རེད། དེའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་གཞི་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་དེ་ཨ་ནི་ཁྱད་མཚན་དེ་ཚོ་ཡོད་པའི་རྒྱུ་མཚན་གྱིས་ཐེག་དམན་ལས་ཁྱད་པར་དུ་འཕགས་ཀྱི་ཡོད་རེད་ཟེར་བ་རེད། གཞི་ཤེས་ཀྱི་སྦྱོར་བ་ཟེར་ན་ཕར་བཅད་ཚུར་བཅད་སྙིང་དོན་བསྡུས་ན་གང་ཟག་གི་བདག་མེད་རྟོགས་པའི་རྟོགས་རིགས་ལ་ཟེར་གྱི་ཡོད་རེད་ཟེར་བ་རེད། ད་དེ་འདྲའི་གང་ཟག་བདག་མེད་རྟོགས་རིགས་ཅིག་ཉན་ཐོས་ཐེག་དམན་དང་རང་རྒྱལ་ལ་ཡོད་པ་ཡིན་དུས་ཨ་ནི། གཞི་ཤེས་ཀྱི་སྦྱོར་བ་ཡོད་ན་ཡང་ཞེ་པོ་ཞེ་པོ་ཅིག་གི་ཐེག་དམན་ལས་ཁྱད་པར་འཕགས་པ་ཡོད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་གང་ལ་ཨ་ནི་གཞི་ཤེས་ཀྱི་སྦྱོར་བ་ལ་ཐེག་ཆེན་གཞི་ཤེས་ཀྱི་སྦྱོར་བ་ལ་ཁྱད་མཚན་མ་ཤེས་པ་རེད་ཟེར། དེ་ཡིན་དུས་དེ་ནས་ཡིན་པའི་རྟོགས་རིགས་ཀྱི་ཆ་ནས་ཟེར་ན་ཆོས་ཀྱི་བདག་མེད་རྟོགས་པའི། སྤྲོས་བྲལ་ཆོས་ཀྱི་བདག་མེད་རྟོགས་པའི་རྟོགས་རིགས་ཀྱི་ཆ་ནས་ཨ་ནི། ཐེག་ཆེན་གཞི་ཤེས་སྦྱོར་བ་ལ་ཁྱད་མཚན་མ་ཤེས་དམ་སྙམ་དུ་ཀུན་མཁྱེན་ཁོང་དགོངས་ཀྱི་འདུག་གསུངས་པ་རེད། ལགས་སོ།